ཐུག་ན་རང་མེད་མིང་མེད་བཟོ་དགོས་ཀྱི་རེད་ད། དེ་འདྲའི་གི་ཐག་གཅོད་ཅིག་མེད་ན་ཡོང་གི་མ་རེད་ད། ཡ་ས་ད་ད་རེས་བཀྲ་ཤིས་བདེ་ལེགས་ཅིག་གས་མི་ཚེ་མི་འདུག་ད། མོན་གྷོ་དེ་ལ་གནས་ཚུལ་བྱུང་འདུག་བ། འོ་འདི་ཐོག་ལ་ཡ་ཚིག་གཅིག་གཉིས་བཤད་ཡིན། ད་དེ་ལ་ཡ་ཨ་ནི་གཞི་རིམ་མི་མང་ད་ཁག་ཅིག་ཡ་གི་སྤྱི་འཐུས་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས་སླེབས་འདུག་བ། གཅིག་དེ་སྨོན་ལམ་མཐར་ཕྱིན་རེད། གཅིག་བསོད་སྟོབས། ད་བྱེད་དུས་ག་ནས་ཕ་གི་ལ་ཡ། ད་གཅིག་གི་གཞི་རིམ་མི་མང་གི་ངོ་རྒོལ་བྱེད་མཁན་ཚོ་ལ་ཡ་བསྔགས་བརྗོད་ཡོད། མུ་མཐུད་ནས་ཡ་གནང་རོགས་བྱེད། ཁོ་དམངས་གཙོ་ལྡན་པའི་ཐོག་ནས་ངོ་རྒོལ་གྱི་རྣམ་པ་བསྟན་ཡ་འདི་ཨ་ནི་ང་ཚོ་ཚང་མའི་གི་ཐོབ་ཐང་རེད། འདི་གཅིག་ཡིན། ཨ་ནི་དེ་ནས་ད་གཅིག་གི་དྲང་བདེན་རྒྱབ་སྐྱོར་ཟེར་ན་འདྲ། གཞི་རིམ་མི་མང་ཟེར་ན་འདྲ། རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཟེར་ན་འདྲ། ད་གཅིག་ག་རེ་སེམས་བཞག་དགོས་ཟེར་ན། ད་ལྟ་བར་དུ་ད་གཅིག་ང་ཚོས་ཀྱི་ཕ་ནི་ལག་པ་བཀྱགས་པ་ཡིན་ན་རེད། མི་བསད་པ་ཡིན་ན་རེད། རུབ་རྡུང་བརྒྱབ་པ་ཡིན་ན་རེད། གང་ལྟར་ཁྱེར་ནས་ཕྱིན་པ་རེད་བ། ད་འདི་མཚམས་འཇོག་བཞག་དགོས་ཀྱི་འདུག་ད། འདི་མཚམས་འཇོག་མ་བཞག་ན། འདི་མཚམས་འཇོག་བྱས་འདི་ཐག་མ་ཆོད་ན། མུ་མཐུད་ནས་ད་ག་རང་འགྲོ་གི་རེད་ད། ག་རེ་བྱས་ནས་འགྲོ་གི་རེད་ཟེར་ན། དྲག་པོ་ག་ཚོད་བྱས་ན། དྲག་པོ་བེད་སྤྱོད་ག་ཚོད་བྱས་ན་ཁེ་བཟང་རེད་ཤག་ཡང་ན་ལྟ་སྲོལ་འདུག་ཟེར་ནས་མུ་མཐུད་ནས་བེད་སྤྱོད་བྱེད་ཀྱི་རེད། ཁོ་དྲག་པོ་དྲག་པོ་ལས་ནུས་པ་ཅིག་ཏན་ཏན་ཡོད་རེད། ཏན་ཏན་རེད། ད་ལྟ་ཨི་ཟི་རེལ་དང་ཧ་མ་སི་ཐུག་བསྡད་ཡོད་རེད། རེད། གཉིས་ཀ་ལ་ཡང་དྲག་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། གཉིས་ཀ་ལ་ནུས་པ་ཅིག་ཡོད་རེད། ད་ག་ནང་བཞིན་ཨུ་རུ་སུ་དང་ཡུ་ཀེ་རེན་ཐུག་བསྡད་ཡོད་རེད། དྲག་པོ་བེད་སྤྱོད་བྱེད་ཀྱི་ཡོད་རེད། ཁོ་གནད་འགག་ཅིག་ཡོད་རེད། དེ་བྱེད་དུས་ང་རང་ཚོ་ད་ལྟ་རྒྱལ་ཁབ་ཟེར་མཁན་བསྟན་ཡོད་མ་རེད་དེ། ཨ་ནི་མ་འོངས་པ་ཡིན་ན་ཅིག་བསྟན་རག་གི་ཡོད་རེད་ཟེར་ནས་བརྒྱ་ཆ་100་སུས་ཅིག་བཤད་ཐུབ་ཀྱི་མ་རེད། ཁོ་རང་བཙན་ལངས་ཕྱོགས་ཟིན་པ་ཡིན་ན་འདྲ། རང་སྲིད་རང་སྐྱོང་ལངས་ཕྱོགས་ཟིན་པ་ཡིན་ན་འདྲ། གང་ལྟར་སུས་ཅིག་བཤད་ཐུབ་ཀྱི་མ་རེད། ད་གང་ལྟར་གནས་སྐབས་རིང་ལ་ང་ཚོ་བཙན་བྱོལ་ལ་གང་ལྟར་ཏན་ཏན་ལྷག་བསྡད་ཡོད་རེད། ཡུན་རིང་ལ་ག་ཚོད་ལྷག་གི་ཡོད་མེད་ཁྱེད་བཤད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་ད་ད་ལྟ་གནས་སྐབས་དེ་ལྷག་བསྡད་ཡོད་རེད། དེ་བྱེད་དུས་ལྷག་བསྡད་དུས་ག་ལྷག་ས་དེ་ག་བ་ཡིན་ན་དེ་མི་ཚེ་ཞིག་སྐྱེལ་དགོས་ཀྱི་རེད། མི་ཚེ་ད་རྣམ་པ་སྣ་ཚོགས་ཡོད་རེད། རྣམ་པ་དེ་བྱེད་དུས་གཅིག་ཆབ་སྲིད་ཀྱི་མི་ཚེ་དེ་རེད། དེ་འདྲ་ཡིན་དུས་ག་ནས་གང་ལྟར་ད་ལྟ་བར་དུ་ཨ་ནི་ཅིག་ད་རྒྱལ་བ་རིན་པོ་ཆེ་གི་རྗེས་འཇུག་ཟེར་ན་མི་འདུག་ཨ་ནི་ཁྱི་ཁྱི་པ་བྱས་ནས་ཕྱིན་པ་རེད། ད་བློ་སྒྲིག་འཛུགས་ནས་མ་ད་ལྟ་འབའ་པ་ཡེ་ཤེས་ཀྱི་ད་འདི་གི་ཨ་ནི་ཕྱོགས་གཏོགས་ཀྱི་མི་བསད་གཏུབ་བྱེད་རྒྱུ། ད་དེ་ནས་ཕྱི་མ་དེ་ནས་འཇུ་ཆེན། དེ་ནས་འདི་རྗེས་ལ་ལི་ཐང་ཨ་སྟག་ཨ་འབྲུག་དེ་ནས་འདི་རྗེས་ལ་ག་རེ། ཤུགས་ལྡན། འདི་རྗེས་ལ་ག་རེ་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ། ཨ་ནི་ཉི་མ་སྦེ་ལ་ཀུ་པི་ལ་ཡ་གཞིས་ཆགས་གསར་བ་གི་གཞིས་འགོ་ལ་རུབ་རྡུང་རྒྱག་ད་ག་ནང་བཞིན་ཡང་དེ་གཞིས་ཆགས་དེ་དྲན་གྱི་མི་འདུག་གཞིས་ཆགས་རྙིང་པ་ཡིན་ན་ག་རེ་ཡིན་ན་ཡང་དེ་འདྲ་ཅིག་གི་གཞིས་འགོ་ལ་ཡང་བསྐྱར་རུབ་རྡུང་རྒྱག་འོ་འདི་འདྲ་བྱས་ནས་རབ་དང་རིམ་པ་ད་གང་ལྟར་དྲག་པོ་རབ་དང་རིམ་པ་བེད་སྤྱོད་བྱས་ནས་ད་ལྟ་བར་དུ་ཕྱིན་པ་རེད། དེ་འདྲ་ཡིན་དུས་ག་ནས་ངས་ཀྱི་ད་རེས་ལབ་ཡས་དེ་ལ་ཡ། ད་ད་ནས་བཟུང་ཚུར་ཨེར་གོ་ཞུ་ན་ཕར་ཨེར་གོ་ཞུ་དགོས་ཀྱི་འདུག་ཚུར་རུབ་རྡུང་རྒྱག་དགོས་ན་ཕར་རུབ་རྡུང་རྒྱག་དགོས་ཀྱི་འདུག་ཚུར་ལག་པ་བཀྱག་དགོས་ན་ཕར་ལག་པ་བཀྱག་དགོས་ཀྱི་འདུག་ཚུར་སོ་གཅིག་ཕུད་དགོས་ན་ཕར་སོ་གསུམ་སོ་གཉིས་ཕུད་དགོས་ཀྱི་འདུག་ཚུར་མིག་གཅིག་བཀོག་དགོས་ན་ཕར་མིག་གཉིས་ཀ་བཀོག་དགོས་ཀྱི་འདུག་ཚུར་གྲི་རྒྱག་དགོས་ན་ཕར་གྲི་རྒྱག་དགོས་རེད། ཚུར་མེ་མདའ་རྒྱག་ན་ཕར་མེ་མདའ་རྒྱག་རྒྱུ་རེད། འདི་ལ་རང་སྐྱོབ་ཟེར་ཨིན་ཇི་ཐོག་ནས། Self defense། འདི་ང་ཚོའི་འགྲོ་བ་མི་ཡིན་པའི་ཆ་ནས་ང་ཚོ་གི་ཐོབ་ཐང་ཆགས་བསྡད་རེད། སྒེར་གཅིག་གི་སྐད་ཆ་བཤད་པ་ཡིན་ན་ད་ག་རེ་རེད། རྒྱལ་ཁབ་གཅིག་གི་སྐད་ཆ་བཤད་པ་ཡིན་ན་ད་ག་རེ་རེད། མི་རིགས་གཅིག་གི་སྐད་ཆ་བཤད་པ་ཡིན་ན་ད་ག་རེ་རེད། དྲང་བདེན་འཐབ་རྩོད་བྱེད་མཁན་གཅིག་གི་སྐད་ཆ་བཤད་པ་ཡིན་ན་ད་ག་རེ་རེད། Self defense ལབ་དུས་ག་ནས་འགྲོ་བ་མི་གི་ཐོབ་ཐང་ཅིག་རེད། ཨོ་འདི་འདྲ་ཡིན་དུས་ག་ནས་འདི་ཐོབ་ཐང་འདི་ངོ་ཤེས་པ་བྱས། ཨ་ནི་ད་ག་ནང་བཞིན་ལག་བསྟར་བྱེད་འདི་གལ་ཆེན་པོ་རེད་ཤག་ད་ལག་བསྟར་བྱེད་སྟངས་བྱེད་ལུགས་ཀྱི་འགྲོ་སྟངས་འགྲོ་ལུགས་ཀྱི་ཡོད་རེད། ད་འདི་རྗེས་ལ་ཡ་བརྙན་ཐུང་འདི་འདྲ་ཞིག་ནང་ལ་ཡ་མ་བཤད་ཆོག་གང་ཡིན་ཟེར་ན་མང་པོ་ཅིག་འདི་ཧ་གོ་གི་མ་རེད། ཡང་རང་སྐྱོབ་ self defense ཟེར་ག་འདྲ་ཅིག་ལ་ཟེར་གི་རེད་ཟེར་ཞོར་བ། འདི་འགྲོ་སྟངས་འགྲོ་ལུགས་ཀྱི་ཡོད་རེད། དེ་རེད། ད་གང་ལྟར་ངས་ལབ་ཡ་ལ་ཡ། ད་ལྟ་བར་དུ་ད་འདས་པའི་ལོ་65་66་རིང་ག་ལ་ཡ་ང་ཚོས་ག་རེ་བཤད་བསྡད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཚེ་བརྟན་གྱི་མ་རེད་ཟེར་ནས་འདི་འདྲ་བྱས་ནས་རྒྱུ་མཚན་སྣ་མིན་སྣ་ཚོགས་ཤིག་དྲངས་ཡ་ཡོད་རེད། ད་འདི་མཚམས་འཇོག་བཞག་དགོས་ཀྱི་འདུག་འདི་མཚམས་འཇོག་མ་བཞག་ན་ད་ལྟ་ག་འདྲ་ཆགས་ཀྱི་འདུག་མུ་མཐུད་ནས་ད་ག་རང་འགྲོ་གི་རེད། འདི་ལ་སྡུག་འགྲོ་གི་རེད་ད། ཨེ་ནས་འགྲོ་གི་རེད། འདི་ལ་སྡུག་འགྲོ་གི་རེད་ད། ལས་ཀ་ངན་པ་ཅིག་བྱེད་དུས་འདི་ལ་ཡ་འབྲས་བུ་ངན་པ་ཅིག་སྨིན་པ་མ་བཟོས་ན་ད་ག་རེད། ད་ལྟ་བར་དུ་ང་ཚོས་སྐྱག་ལང་བཏང་རེད། ད་ལྟ་ཡིན་ན་སྐྱག་ལང་ཤོར་འགྲོ་གི་རེད། དེ་འདྲ་བྱེད་དུས་ག་ནས་ང་རང་ཚོས་ད་ཅིག་དྲང་བདེན་རྒྱབ་ལ་ཟེར་ན་རེད། ཡིན་ཟེར་མཁན་ཡིན་པ་ཡིན་ན་རེད། བོད་སྤྱི་བ་བསམ་བློ་བཏང་གི་ཡོད་ཟེར་གྱི་ཡོད་ན་འདྲ། གང་ལྟར་འདི་ཐོག་ལ་ཡ། དེ་འདྲ་རེད། ད་གང་ལྟར་ག་རེ་ཡིན་ན་མེད་ན། སྦྲུལ། དུག་སྦྲུལ་ཐུག་འོང་དུས་ག་ནས། དེ་ལ་ཡ། ཨོ་སྐྱེས་པ་ཡིན་ན་དེ་ནི་དུག་སྦྲུལ་སོ་རྒྱག་གི་རེད། དེ་ནི་འགྲོ་ཡ་རེད། གཞན་པ་ལམ་ཁ་ལྷག་ཡོད་མ་རེད། དེ་བྱེད་དུས་དུག་སྦྲུལ་འདི་གང་ལྟར་མར་རིལ་དགོས་ཀྱི་ཡོད་རེད། འུ་ཐུག་ན། དེ་ལྟར་རིལ་བ་ལ་ཡ་དུག་སྦྲུལ་ལ་ཡ་མགོ་ཡོད་རེད། གྲོད་ཁོག་ཡོད་རེད། དེ་ནས་རྔ་མ་ཡོད་རེད། གཙོ་བོ་རིལ་དགོས་ཡ་གི་འདི་དུག་སྦྲུལ་གྱི་མགོ་དེ་རེད། རྔ་མ་དང་ཨ་ནི་སྐེད་པ་ལ་བརྒྱབ་ནས་དེ་ཙམ་ཞིག་གནོད་སྐྱོན་ཐེབས་ཀྱི་མ་རེད། ཡིན་ནའི་སྐབས་རེ་སྐབས་རེ་ལ་ཡ་དུག་སྦྲུལ་སྐེད་པ་གིས་གཞུས་ཡོང་གི་རེད། རྔ་མ་གིས་གཞུས་ཡོང་གི་རེད། དེ་དུས་ཁྱེར་ཡ་ཡོད་མ་རེད། གཙབ་དགོས་ཀྱི་རེད། ཁོ་དུག་སྦྲུལ་གྱི་གཙབ་མཁན་དུག་སྦྲུལ་མགོ་མ་རེད་ཤག་ཟེར་ལ་བཞག་བཞག་ན་དེ་ནི་འཕྱུགས་པ་རེད། དུག་སྦྲུལ་རྔ་མ་གིས་བརྒྱབ་ཡོང་གི་ན་གཙབ་དགོས་ཀྱི་རེད། དུག་སྦྲུལ་སྐེད་པ་གིས་བརྒྱབ་ཡོང་གི་ན་གཙབ་དགོས་ཀྱི་རེད། དུག་སྦྲུལ་མགོ་གིས་བརྒྱབ་ཡོང་གི་ན་དེ་ཡིན་ད་ཡིན། གཙབ་ད་གཙབ། དུག་སྦྲུལ་མགོ་མེད་པ་བཟོས་པ་ཡིན་ན་དེ་དུག་སྦྲུལ་ཤི་གི་རེད་བ། དེ་མ་གཏོགས་མུ་མཐུད་ནས་འགྲོ་བསྡད་ཀྱི་རེད། ང་ཚོ་གཅིག་བོད་རིགས་གཅིག་པ་རེད། ཡས་རེད་མས་རེད་ལབ་ནས་ཁྱེར་བསྡད་རྒྱུ་མི་འདུག་དེ་ང་ཚོས་ནོར་འཁྲུལ་ཆེན་པོ་བྱས་ཤག་འདས་པའི་ལོ་65་ནང་ལ་ཡ་ད་ང་ཚོ་ཁེལ་བ་རེད། ཚར་ཚར་བ་རེད་ཟེར་ཡ་ཡོད་མ་རེད། རྒྱང་ལ་བཏང་བ་རེད། ད་ཁྱེར་རྒྱུ་མི་འདུག་ད། ད་འདི་ང་ཚོ་མི་རེ་ངོ་རེ་གི་ཐག་ཆོད་དགོས་ཀྱི་འདུག་ད། ཨ་ནི་གཅིག་གིས་གཅིག་ལ་ཡ། ཨ་ནི་ཁོ་རང་ཚོ་དཔུང་སྒྲིག་གི་ཡོད་རེད། ཁོ་རང་ཚོ་དཔུང་སྒྲིག་ན་ང་ཚོ་མ་སྒྲིག་ན་འགྲིག་རེད་བ། ད་བྱེད་དུས་དཔུང་སྒྲིག་དགོས་ཀྱི་རེད། ག་དུས་གོ་སྐབས་རག་ན་ག་བ་གོ་སྐབས་རག་པ་ཡིན་ན་སྒྲིག་དགོས་ཀྱི་རེད། གཅིག་རྒྱ་གཉིས་ལམ་བྱེད་དགོས་ཀྱི་རེད། དཔལ་འབྱོར་གྱི་རོགས་པ་བྱེད་དགོས་ཀྱི་ན་བྱེད་དགོས་ཀྱི་རེད། གང་ཟེར་ན་རྒྱ་གར་ལུང་པ་ལ་ཡ། འགྲིག་མ་འགྲིག་ཞུ་དུས་ཁྲིམས་ལ་ཐུག་འགྲིག་གི་རེད། ཁྲིམས་ལ་ཐུག་ཆོག་གི་རེད། ཡིན་ནའི་རྒྱ་གར་ལུང་པ་ལ་ཡ་ལྐོག་ཟ་རུལ་སུངས་དེ་ཞེ་པོ་ཅིག་ཤུགས་ཆེན་པོ་རེད་བ། ཉེན་རྟོག་པ་དང་དེ་གས་དེ་བྱེད་དུས་ཁོ་ཚོའི་ཕྱོགས་ནས་དངུལ་སྤྲད་ཡ་མ་བྱས་གང་ལྟར་ཐོན་ཡོང་གི་རེད། འཛུམ་ཤིག་ཤིག་བྱས་ནས་མར་ཐོན་ཡོང་གི་རེད། དེ་བྱེད་དུས་ག་ནས་སྤྱི་བཏང་ད་ལན་གྱི་གནས་སྟངས་འདི་ལ་ཡ། ཁྲིམས་ག་ག་ཞིག་འགེལ་ཡོད་མེད་ངས་གསལ་པོ་ཞིག་མཐོང་མ་སོང་། ཅིག་ཞུ་ག་འདྲ་ཡོང་རེད་མ་གཏོགས་ཅིག་རྒྱབ་པ་ཟེར་མཁན་དམིགས་བསལ་ཞིག་མཐོང་མ་སོང་། ཅིག་ལག་པ་སྟོང་པ་འདྲ་གཡུག་ཡིན་ན་མ་གཏོགས། ཡིན་ནའི་ཕ། ད་ལྟ་གཞི་རིམ་མི་མང་གི་ཕ་གའི་ལས་འགུལ་འགན་འཛིན་ཟེར་ན་མི་འདུག་གཙོ་བོ་གཅིག་གིས་ཚུར་རྒྱབ་པ་ནང་བཞིན་ཕར་ལག་པ་ཅིག་གཡུག་གཡུག་སོང་བ། འདི་ཞེ་དྲག་ཡག་པོ་རེད། ཞེ་དྲག་ཡག་པོ་རེད། ད་འཁྱེར་དགོས་ཡ་ཡོད་མ་རེད་ད། རྩ་བ་ཉིད་ནས་འཁྱེར་དགོས་ཡ་ཡོད་མ་རེད། གཏུག་དགོས་རེད་ད། རྩ་བ་ཉིད་ནས་འཁྱེར་རྒྱུ་ཡོད་མ་རེད་ད། ཨོ། དཔེར་ན་ང་འདྲ་བོ་ཅིག་ཆ་བཞག་གི་ན་འདས་པའི་ལོ་ག་ཚོད་རེད། ད་བཞི་ལྔ་རེད་བས། ལྔ་དྲུག་ཅིག་ནང་ལ་ཡ་བསད་ཀྱི་ཡིན་གཏུབ་ཀྱི་ཡིན་ཟེར་མཁན་མང་པོ་བྱུང་བ་རེད། ད་མང་པོ་ཅིག་ནི་གང་རྒྱལ་ཁབ་ག་བ་ཡིན་ག་ནས་ཡིན་ཧ་གོ་མི་འདུག་ད་ཁ་ཤས་ནི་འདི་ངའི་གཡས་གཡོན་འདི་བ་ནི་ཡིན་མདོག་མདོག་བྱེད་ཀྱི་འདུག་ད་གང་ལྟར་མཐའ་མ་དེ་ཡ། ཨོ་པུ་ལིས་ལ་ཡར་མར་རི་པོར་ཊི་སྤྲད། ད་དང་པོ་དེ་ཁྲིམས་རེད་བ། འཛམ་བུ་གླིང་ག་བ་ཐུག་གི་ན་དང་པོ་དེ་ཁྲིམས་རེད་བ། པུ་ལིས་ལ་ཡར་མར་རི་པོར་ཊི་སྤྲད་བྱེད་དུས་ག་ནི་ཁ་ཤས་ནི་རྒྱལ་ས་གཡུག་ནས་འགྲོ་ཚར་ཤག་ཁ་ཤས་ནི་ཨ་རིའི་མངའ་སྡེ་གཡུག་ནས་འགྲོ་ཤག་ཁ་ཤས་ནི་རྒྱལ་ཁབ་གཡུག་ནས་འགྲོ་ཤག་ཁ་རྒྱག་པ་ཤེས་ཀྱི་འདུག་ལོ་50་བཙོན་ཁང་འགྲོ་ན་གལ་གལ་མ་རེད་ས། ལོ་5་འགྲོ་དགོས། 10་འགྲོ་དགོས། 40་འགྲོ་དགོས། མི་ཚེ་འགྲོ་དགོས་གལ་བཤད་ཐུབ་ཡ་ཡོད་མ་རེད། བདུན་ཕྲག་གཅིག་གཉིས་བཙོན་ཁང་ལ་བསྡད་ད་ག་འདྲས་འདུག་ལྟ་ད། ད་ལྟ་ཨུ་རྒྱན་ག་ས་ཨུ་རྒྱན་འཕྲུལ་ཆས་རྡོ་རྗེ་གི་རྗེས་འཇུག་ཁ་ཤས་བཙོན་ཁང་ནང་ལ་བདུན་ཕྲག་གཅིག་གཉིས་མ་གཏོགས་བསྡད་དགོས་མི་འདུག་ཨ། སྐད་ཤོར་ནས་དེ་ནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ཞི་བ། དྲང་བདེན་རྒྱབ་སྐྱོར་བ་ཞི་བ། ད་བས་འདི་གས་དབུགས་སྐྱོ་བོ་རེད་ཤག་ག་ཚོད་ཙབ་ཙབ་རེད་ཤག་དྲན་གྱི་ཡོད་རེད་ཁོང་ཚོས། ང་ཚོའི་ནང་ཁུལ་ལ་ཡ་རྩ་བའི་ལ་ད་ག་དུས་གོ་སྐབས་མེད་ན་གོ་སྐབས་བཟོ་གི་རེད། གོ་སྐབས་ཡོད་ན་ད་ཡིན་ད་ཡིན། གོ་སྐབས་མེད་ན་གོ་སྐབས་བཟོ་གི་རེད། ཁྲིམས་དང་ལྡན་གྱི་མེད་ན་གོ་སྐབས་བཟོས་བཞག་གི་རེད། གང་ལྟར། དེ་ཁོང་ཚོ་གི་ལྟ་སྟངས་དེ་ལ་ག་རེ་ཡོད་ཟེར་ན་དཔའ་བོ་ཡིན་བསམ་གྱི་ཡོད་རེད་ད་ཁོང་ཚོ། ད་མི་སེར་བློ་ཁོག་ཆེན་པོ་ཡིན། ད་ང་ཚོ་ལྷག་མེད། རེད། ད་ནག་པོ་བཙོན་ཁང་རྒྱུག་ད་ཡ། ད་ཨ་རིའི་བཙོན་ཁང་ཅིག་རྒྱུག་ད། བདུན་ཕྲག་གཅིག་གཉིས་ཤིག་བསྡད་ད། དེ་ནས་ག་རེ་འདུག་ལྟ་ད། སྐད་ཤོར་འོང་གི་འདུག་ཨ། ནག་པོ་མཐོང་བ་དང་རྣམ་རྟོག་ཟ་གི་འདུག་ཟེར་གི་འདུག་ཨ། བླ་འཁྱེར་གི་འདུག་ཟེར་གི་འདུག་ཨ། བཙོན་ཁང་ནང་ལ་དཀར་པོ་ཡོད་རེད། ལ་ཏི་ནོ་ཡོད་རེད། འདི་གས་མཐོང་བ་དང་ཨ་ནི་བླ་འཁྱེར་གི་འདུག་ཟེར་གི་འདུག་ཨ། རེད། གཅིག་ལ་གཅིག་ཆོས་པ་ཉན་པ་ཡོད་རེད། གསལ་ལྟོས་གལ་གལ་མ་རེད་ཁོང་ཚོ། མཐོང་སོང་བ་ད། ནང་ཁུལ་ལ་ཞེ་པོ་ཅིག་ད་དཔའ་བློ་ཁོག་ཡོད་མདོག་མདོག་བྱས་ནས་ད་ལྟ་བར་དུ་ཕྱིན་པ་ལོ་65། ཡིན་ནའི་ལོ་65་ནང་ལ་ཡ། ཕྱིའི་མི་ལ་ཐུག་དུས་ག་ནས་རབ་དང་རིམ་པ་ག་ཚོད་ཟད་ནས་འགྲོ་སོང་ད། ད་ང་ཚོ་ཧ་གོ་གི་རེད་བ། ད་ལྟ་གཅིག་གིས་བཤད་ཀྱི་འདུག་བ། བ་བུ་ཇི་མཱབ་ཀ་རོ་མཱབ་ཀ་རོ་ད་ག་རང་རེད། ཨོ། གཞན་དག་ཐག་རིང་པོ་འགྲོ་གི་མི་འདུག་ད་མང་པོ་ཞིག་དྲན་ཡང་དྲན་གྱི་མ་རེད། ཉེ་ཆར་ཟླ་བ་ཁ་ཤས་ཤིག་སྔོན་ལ་ཡིན་པ་རྡ་རམ་ས་ལ་ཕ་གིར། གྷན་དྷི་གིས་བཙབས་སོང་བ། སྦག་སུ་ཕྱོགས་འདུག་བ་ཞིག་མ་རེད་བས། ད་སྤྲུལ་སྐུ་ཨོ་རྒྱན་རྡོ་རྗེའི་རྗེས་འཇུག་ནམ་རྒྱུན་ཕ་ཡུལ་གཅིག་པ་ཡིན། ཆོལ་ཁ་གཅིག་པ་ཡིན་ཟེར་ནས་ཅིག་དབུས་གཙང་གི་སྒང་ལ་དཔེ་ད་རུབ་རྡུང་རྒྱག་ནས་ཤོ་ཤ་ཤ་འདྲ་བོ་ཞིག་རེད་བ། ཨ་མདོ་སྒང་ལ་ཡ་རུབ་རྡུང་རྒྱག་ནས་ཤོ་ཤ་ཤ་འདྲ་བོ་ཞིག་རེད་བ། ད་དེ་དུས་ཐོན་ཐུབ་ཚོད་མི་བྱེད། དེ་རེད་དོ་རྒྱ། ཚུར་རུབ་རྡུང་རྒྱག་རེད། ཕར་རུབ་རྡུང་རྒྱག་ན་ཡིན་ད་ཡིན། ད་དེ་དུས། རུབ་རྡུང་རྒྱག་ཡས་ཀྱི་ཆ་རྐྱེན་དེ་མ་སོང་ཆ་ཚང་ཚང་བསྡད་ཡོད་རེད། ཁྲིམས་ཀྱི་ཐོག་ནས་ཚང་བསྡད་ཡོད་རེད། རང་སྐྱོང་གི་ཐོག་ནས་ཚང་བསྡད་ཡོད་རེད། གཅིག་ཐོན་ཐུབ་མ་སོང་བ། ཁོ་ཕ་གི་ཉེས་རྡུང་རོགས་དང་ཟེར་ཨ། ད་གང་ལྟར་ཐ་མ་དེ་འགྲོ་ཁེལ་སོང་བ། ཉེན་རྟོག་པ་ལ་ཡ་རི་པོར་ཊི་སྤྲད། ཉེན་རྟོག་པ་གང་བྱེད། ཁོ་རང་ཚོ་གཅིག་པ་རེད། གྷན་དྷི་གཅིག་ཡ་ཁོ་རང་བྱེད་ལེ་མ་རེད། ད་ག་རེད། ཐ་མ་དེ་ག་རེ་འགྲུབ་ཡོད། འགྲུབ་མེད་པ། ད་ག་ནང་བཞིན་ཞེ་པ་འདི་ཡོད་ལ་མང་པོ་ཅིག་རག་ཚར་སོང་བ། མེག་ལོར་གྷན་ཇི་སྐྱིད་འདུག་བ་ལ་ཡ། ད་ཚང་མ་མིང་བོས་མ་དགོས་བྱས་ཧ་གོ་གི་རེད། འོ་འདི་འདྲ་རེད། ད་སྤྲུལ་སྐུ་དབང་ཆེན་རྡོ་རྗེ་སུ་ཡིན་མིན་ཧ་གོ་གི་ཡོད་རེད་བ། ད་ཁྱེད་རང་ཚོ། རྒྱལ་བ་རིན་པོ་ཆེ་ལ་ཡ་2020་མ་རེད་བས། དེ་འདྲ་བྱས་ལ་ཡ་རྒྱལ་བ་རིན་པོ་ཆེ་བདུད་རེད་ཟེར། དྲ་རྒྱ་སྒང་ལ་ཡ་བཀའ་དབང་གནང་གི་འདུག་རྒྱལ་བ་རིན་པོ་ཆེ་བདུད་རེད། བསྟན་པ་བཤིག་མཁན་རེད་ལབ། ང་ཚོ་དུས་རྒྱུན་ད་ག་རེ་བཤད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བསྟན་པ་འཛིན་མཁན་རེད། ཨོ་འདི་མ་རེད་ཟེར། བསྟན་པ་བཤིག་མཁན་རེད། བདུད་རེད་ཟེར། མགོ་ལ་ར་མགོ་འདུག་ཟེར། ད་ག་འདྲ་ཁ་ལ་མཆེ་བ་འདུག་ཟེར། ཨོ། 50་59་སྔོན་ལ་ཡ་ལོ་སྟོང་ཕྲག་རིང་ལ་ཁོ་ཕྱོགས་རིས་བྱས་ནས་མི་ཚེ་སྐྱེལ་ནས་ཕྱིན་པ་རེད། ངའི་ཆོལ་ཁ་ཁོའི་ཆོལ་ཁ། ཁོའི་ཕ་ཡུལ་ངའི་ཕ་ཡུལ། ཆུ་ཕར་ན་ཆུ་ཚུར་ན། རི་ཕར་ན་རི་ཚུར་ན། ལ་ཕར་ན་ལ་ཚུར་ན་ཟེར་ནས་འདུག་ཕྱིན་ཕྱོགས་རིས་བྱས་ནས་ཕྱིན་པ་རེད། ལོ་རྒྱུས་ཅིག་བལྟས་དང་ཁོ་རང་ཚོ། ད་ལྟ་ཡིན་ནའི་མུ་མཐུད་ནས་འགྲོ་གི་རེད། ང་ཚོའི་ངོས་ནས་ཕྱོགས་རིས་བྱེད་ཡ་མ་རེད་ཟེར། གང་ཡིན་ཟེར་ན། ཁོ་ཡ་གི་སྡེ་པ་གཞུང་གིས་ལབ་བཞག་ཡོད་རེད་བ། ཕྱོགས་རིས་བྱས་ན་ཡག་པོ་མི་འདུག་ད། གང་ཡིན་ཟེར་ན་འདི་སྐབས་ལ་བོད་བོད་ཟེར་ན་འདས་པའི་ལོ་1000་ཟིན་ག་ལ་ཡ་ག་ལྟར་འགྲེལ་བརྗོད་ཚུགས་ཐབས་དེ་ལ་གོ་བསྡད་དགོས་རེད། རྒྱ་གར་གཞུང་གི་འོག་ལ་ཡོད་བསྡད་པ་དེ། ཕྱོགས་རིས་བྱས་ན་ཡག་པོ་མི་འདུག་ད་ཟེར་ན་ལབ་བཞག་ཡོད་རེད། ནང་ཁུལ་གཏོར་གི་འདུག་ད། མི་མང་ཚོ་ཡིན་ན་དེ་བདེན་པ་རེད་ཤག་ཆོལ་ཁ་གི་ཕྱོགས་རིས་དང་ཆོས་ལུགས་ཕྱོགས་རིས་དང་ཅིག་ལུང་ཚན་ཕྱོགས་རིས་དེ་ཡག་པོ་མི་འདུག་ཟེར་ལབ་ནས་མི་མང་ཚོ་ཡིན་ན་ཡང་འདི་བསླབ་བྱ་དེ་ལེན་བྱས་ད་འདས་པའི་ཉམས་ལེན་བྱས་ནས་ཕྱིན་པ་རེད། ཡག་པོ་ཞེ་དྲག་རེད། ཅི་ད་འགོ་ཚུགས་མཁན་དེ་མངའ་བདག་ཁྲི་རལ་སྐབས་ནས་འགོ་ཚུགས་པ་རེད། ཆོས་སྲིད་ཟུང་འབྲེལ་ཆོས་སྲིད་ཟུང་འབྲེལ་ཟེར་ནས་འགོ་ཚུགས་པ་རེད། འདི་ཡི་འབྲེལ་བ་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ནང་ཁུལ་རླུང་བའི་རྩལ་གྱི་གོ་སྐབས་ཚད་དེ་ངས་ཏག་ཏག་འདུག་ཨ། ད་ང་ཚོ་ད་དུང་མུ་མཐུད་ནས་ཆོས་སྲིད་ཟུང་འབྲེལ་ཆོས་སྲིད་ཟུང་འབྲེལ་ལ་བསྡད་ཀྱི་མེད། ད་འདས་པའི་ལོ་65་ལ་ཡང་ང་ཚོ་ཆོས་སྲིད་ཟུང་འབྲེལ་ལ་ཕྱིན་པ་རེད། ད་འདི་མཚམས་འཇོག་བཞག་དགོས་ཀྱི་འདུག་ཨ། ལུས་ངག་ཡིད་གསུམ་སྒོ་ནས། བཅའ་ཁྲིམས་ནང་ལ་ཡང་ཆོས་སྲིད་ཟུང་འབྲེལ་ཟེར་ནས་ད་ལྟ་འཁོད་བསྡད་ཡོད་རེད། འདི་མར་བཀོག་དགོས་ཀྱི་རེད། ཆབ་སྲིད་ཆབ་སྲིད་ཁ་ཁ། ཆོས་ཆོས་ཁ་ཁ། ད་ག་ནང་བཞིན་ཆོས་བརྒྱུད་སྤྱི་འཐུས་10་དེ་ཆ་ཚང་མེད་པ་བཟོ་དགོས་ཀྱི་རེད། ཆོས་བརྒྱུད་སྤྱི་འཐུས་10་གི་རྐུབ་བཀྱག་འབྱོར་བ་དེ་ཆ་ཚང་མེད་པ་བཟོ་དགོས་ཀྱི་རེད། འདི་གཅིག་པོ་ཚིག་མ་རེད། འབྲུག་གཞུང་ལྟ་བུ། གྲྭ་པ་ཡིན་ཚད། བླ་མ་ཡིན་ཚད། མཁན་པོ་ཡིན་ཚད། སྤྲུལ་སྐུ་ཡིན་ཚད། སྔགས་པ་ཡིན་ཚད། དགེ་བཤེས་ཡིན་ཚད། ཆ་ཚང་ཁོ་རང་སྲིད་དོན་ལ་ཡང་ལག་པ་འཆང་བཅུག་རྒྱུ་ཡོད་མ་རེད། དམའ་རིགས་སྲིད་དོན་ལག་པ་འཆང་དུས་ད་ག་བ་སླེབས་ཡིན་མིན་མཐོང་གི་འདུག་ཨ། ཆོས་ཟེར་ན་ཆོས་བསྟན་མེད། ཆབ་སྲིད་ཟེར་ན་ཆབ་སྲིད་བསྟན་མེད། ག་ད་ཚང་མ་དེ་འདྲ་ཞིག་བཟོ་གི་འདུག་བ། མཐོང་གི་འདུག་བ། ད་ལྟ་གནས་ཆུང་གི་ལུང་བསྟན་ནང་འདུག་ཟེར་གི་འདུག་བ། ད་བོད་རིགས་ཚོ་གཟབ་གཟབ་བྱས་ན་བྱས་རེད་མ་གཏོགས། མུན་ནག་ནང་ལ་རྦད་ཐིམ་དང་མ་ཐིམ་ཐིམ་ས་རེད་ཟེར་གི་འདུག་བ། རེད། ཡིན་གྱི་རེད། ཡིན་ནའི་ཁོ་ཚོའི་ངོས་ནས་ང་ཚོའི་ནོར་འཁྲུལ་མ་རེད་ད། ང་ཚོ་དམངས་གཙོ་ལྡན་པའི་ཐོག་ནས་ངོ་རྒོལ་རྒྱག་དགོས་རེད་ད། དྲག་པོ་ད་ལྟ་བར་དུ་བེད་སྤྱོད་བྱས་ཡོད་མ་རེད་ད། ཡིན་ནའི་ཁོ་ཚོའི་ངོས་ནས་དྲག་པོ་བེད་སྤྱོད་བྱས་པ་ཡིན་ན། ང་ཚོའི་ངོས་ནས་བྱེད་ཀྱི་ཐག་གཅོད་དམ་བཅའ་བརྟན་པོ་དགོས་ཀྱི་འདུག་ཟེར་ལབ་ནས་འོ་འདི་ཞུ་ཡ་ཡིན། ཕར་ཕྱོགས་ཕྱོགས་ནས་རུ་རྡུང་རྒྱག་གི་ན་ཚུར་ཕྱོགས་རུ་རྡུང་རྒྱག་རྒྱུ་རེད། ཕར་ཕྱོགས་ཕྱོགས་ནས་གཅིག་རྒྱག་གཉིས་ལ་བྱེད་ཀྱི་རེད། ཚུར་ང་ཚོ་ཕྱོགས་ནས་གཅིག་རྒྱག་གཉིས་ལ་བྱེད་རྒྱུ་རེད། གང་ལྟར། དུག་སྦྲུལ་འདི་གའི་འདུག་ལྟ་བ་ཉིད་ལ་བཞག་རྒྱུ་མི་འདུག་ད། འོ་འདི་ལབ་ཡ་ཡིན་པ། དེ་ཆེད་དུ་དེ་ལ་ཡ་ཡག་པོ་བྱས་ནས་བསམ་བློ་བཏང་། དགོངས་པ་བཞེས། འདུག་ཁྱེར་བསྡད་ན་འགྲིག་མ་རེད་ད། བློས་བཏང་བྱེད་ཡས་ཀྱི་དུས་ཚོད་བྱོས་རེད། ད་འདི་ཕལ་ཆེར་སླེབས་རེད། རྒྱལ་བ་རིན་པོ་ཆེ་ཐུག་བསྡད་ཡོད་རེད། བོད་མིའི་སྒྲིག་འཛུགས་དང་ཐུག་བསྡད་ཡོད་རེད། དམངས་གཙོའི་སྒྲིག་འཛུགས་དང་ཐུག་བསྡད་ཡོད་རེད། བློས་བཏང་བྱེད་ཡས་གོ་སྐབས་རག་དུས་ག་ནས་མ་གློད་ན། དེ་ནི་ཚ་ལེ་རོ་ཚང་མ་མེད་པ་ཆགས་ལེ་རེད་ད། བློས་བཏང་བྱེད་པ་གཅིག་པོ་གཅིག་ཕན་གྱི་མ་རེད། སྐབས་རེ་ལེན་དགོས་ཁེལ་གྱི་རེད། ལེན་རྒྱུ་རེད། ཚུར་ལེན་ཡས་བཟོས་ན། ག་རེ་བྱས་ནས་ཤི་དགོས་རེད། མི་གཅིག་པ་རེད་བ། ཚུར་བསད་ཐུབ་དགོས་ན་ཕར་བསད་ཐུབ་ཀྱི་རེད། ཐུབ་དགོས་ཀྱི་རེད། རང་སྐྱབས། Self Defense ལབ་ཀྱི་འདུག་བ། དེ་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་རེད། བེད་སྤྱོད་བྱེད་དགོས་ཀྱི་རེད། སྐབས་རེ་ཐོབ་ཀྱི་རེད། སྐབས་རེ་ཤོར་གྱི་རེད། སྐབས་རེ་རག་གི་རེད། སྐབས་རེ་ཕར་བླུག་ཐུབ་ཀྱི་རེད། ང་ལ་རག་མྱོང་། ཕར་བླུག་མྱོང་། དེ་རེད། ཁོ་འཇིག་རྟེན་ཆོས་ཉིད་རེད། ཁྱེད་ཧ་ལས་ལས་བྱེད་མ་རེད། ད་ལྟ་གྷན་དྷི་ཇིས་གསུངས་ཡོད་བ་ཉི་མ། གཞན་གྱིས་ཐུབ་ཚོད་བཏང་དུས། ཐུབ་ཚོད་དང་པོ་བཏང་དུས་ག་ནི་ཐུབ་ཚོད་བཏང་མཁན་དེ་གི་ནོར་འཁྲུལ་རེད། ཐུབ་ཚོད་གཉིས་པ་བཏང་བ་ཡིན་ན། ཐུབ་ཚོད་བཏང་མཁན་དེ་གི་ནོར་འཁྲུལ་མ་རེད། ཐུབ་ཚོད་ཟེར་མཁན་དེ་གི་ནོར་འཁྲུལ་རེད་ཟེར་ལབ། འོ་འདི་གྷན་དྷི་ཇི་གི་བསླབ་བྱ་རེད། འདི་ཐོག་ལ་ཡ། ཐོས་བསམ་སྒོམ་གྱི་བྱས་ད་ཨ་ནི་ཕལ་ཆེར་ཐག་གཅོད་ཅིག་སླེབས་ཡོང་། གང་ལྟར། ཕར་ཕྱོགས་ནས་གྲི་སྟ་རེ་འཁྱེར་ནས་ཡོང་གི་ཡོད་རེད། ང་ཚོ་དེ་ཨོཾ་ཨ་མ་མ་མ་ཟེར་ཕྲེང་བ་ཅིག་འཁྱེར་འགྲོ་བསྡད་ན་ཕན་ལི་མ་རེད་ད། མཐའ་མ་དེ་ག་བ་སླེབས་ན་སླེབས་རེད། མུན་ནག་ནང་ལ་སླེབས་ན་རེད། ག་རེ་སླེབས་ན་སླེབས། གང་ལྟར་ང་ཚོ་ཁོ་ཚོ་ཙམ་ཤི་རྒྱུ་ཡོད་མ་རེད་ད། རྩ་བ་ཉིད་ཁེལ་གྱི་ཡོད་མ་རེད་ད། འདི་ལ་ཡ་བཟོད་སེམས་ཟེར་མ་རེད་ད། ལྐུགས་པ་ཟེར་ཁོང་ཚོ་གི། འདི་ལ་ཡ་རབས་སྤྱོད་བཟང་ཟེར་མ་རེད་ད། དབུགས་སྐྱོ་བོ་ཟེར། འདི་ལ་སྤྱི་སེམས་ཟེར་མ་རེད་ད། བྱར་སྙིང་ཟེར་ཁོང་ཚོ་གི། ག་ཚོད་བར་དུ་ཁྱེར་འགྲོ་ཡ་ཡིན་པ། ཡིན་ནའི་ད་རྗེས་མ་དེ་བ་ཅིག་བརྙན་ཐུང་ཅིག་ནང་ལ་ཡ་ད་ལྟ་རང་སྐྱབས་སེལཕ་ཌི་ཕེན་སི་གི་འགྲོ་སྟངས་འགྲོ་ལུགས་བརྗོད་རེད། འདི་ཐོག་ལ་ངས་འགྲེལ་བཤད་ཅིག་རྒྱག་དགོས་རེད་བ། གང་ལྟར། འགྲོ་སྟངས་འགྲོ་ལུགས་བརྗོད་རེད། ཡིན་ནའི་འདི་འགྲེལ་བཤད་ཅིག་རྒྱག་དགོས་མང་པོ་ཆགས་ཁུག་མར་གཅིག་དེ་རེད། གང་ལྟར་ཚུར་ལ་དྲག་པོ་བེད་སྤྱོད་བྱས་ན་ཕར་བེད་སྤྱོད་བྱེད་ཐག་གཅོད་བྱེད་དགོས་རེད་ད། འོ་འདི་ལ་ཡིན། ཚུར་ལ་དགྲ་བརྩི་གི་ཡོད་ན་ཕར་དགྲ་བརྩི་རྒྱུ་རེད་ད། ཚུར་ལ་དྲག་པོ་བེད་སྤྱོད་བྱས་པ་ཡིན་ན་ཕར་དགྲ་ཤ་ལེན་ཐག་གཅོད་ལེན་དགོས་རེད་ད་ལབ། ཨ་ས་འདི་ང་ཚོ་ཐོབ་ཐང་རེད། རྒྱལ་ཁབ་ག་པར་འགྲོ་བ་ཡིན་ན། རང་སྐྱབས་ཟེར་དེ་ཐོབ་ཐང་རེད་ཚང་མས་ཀྱི། དེ་མ་གཏོགས་ངས་ཀྱི་ཕར་རྒྱུག་ད་ལྟ་བར་དུ་ལབ་མ་མྱོང་། རྡུང་ཤོག་ཨ། གཏོར་ཤོག་ཨ། བསད་ཤོག་ཨ། གཏུབ་ཤོག་ཨ་ཟེར་ད་ལྟ་བར་དུ་ལབ་མ་མྱོང་། ད་དུས་ཡིན་ན་ལབ་རྩིས་མེད། ཡིན་ན་ཚུར་དྲག་པོ་བེད་སྤྱོད་བྱས་ན་ཕར་དྲག་པོ་བེད་སྤྱོད་བྱེད་དགོས་རེད་ད། འདས་པའི་ལོ་65་ལ་ང་ཚོ་ཨོཾ་མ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 ་ལ་ཨ་ཀི་མ་ཀི་ལ་ནི་ཕྱིན་བསྡད་པ། ད་འདི་ཚར་ཚར་བ་རེད། ད་ནི་སུ་ཨོཾ་མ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 ་ད་ཀི་མ་ཀི་ལ་ནི་བསྡད་མ་རེད་ད། ཚུར་སྟ་རེ་བླུག་དགོས་ན་ཕར་སྟ་རེ་བླུག་རྒྱུ་རེད། ཚུར་གྲི་བླུག་དགོས་ན་ཕར་གྲི་བླུག་རྒྱུ་རེད། ཚུར་མེ་མདའ་རྒྱག་དགོས་ན་ཕར་མེ་མདའ་རྒྱག་རྒྱུ་རེད། ཚུར་རུབ་རྡུང་རྒྱག་དགོས་ན་ཕར་རུབ་རྡུང་རྒྱག་རྒྱུ་རེད། ཁྱད་པར་མེད་ན་གཉིས་ཀ་ལ་ཁྱད་པར་མེད་པ་བཟོ་དགོས་ཀྱི་རེད། ད་ལྟ་ཕལ་ཆེར་མ་བཟོ་ན་ཡ། ཁོ་ཚོ་ལ་ཁྱད་པར་མེད་པའི་བཟོ་འདྲ་ཞིག་ང་ཚོ་ལ་ཁྱད་པར་ཡོད་ཡོད་དོ་དེ་འདྲ་ཞིག་འགྲོ་བསྡད་ཀྱི་འདུག་བ། གང་ལྟར་འགག་ས་ཐུག་ན་རང་ལས་མི་གནས་བཟོ་དགོས་ཀྱི་རེད་ད། དེ་འདྲའི་གི་ཐག་གཅོད་ཅིག་མེད་ན་འོང་གི་མ་རེད་ད། ད་དུང་ཡིན་ན་ཨ་ནི་ཀི་མ་ཀི་ཟེར་ནས་འགྲོ་བསྡད་ཀྱི་རེད། མི་སྟ་རེ་ཁྱེར་ནས་རྒྱུག་དགོས་རེད། ཕར་ཊང་ཀ་ཁྱེར་ནས་ཨོཾ་མ་མ་མ་ཟེར་འགྲོ་བསྡད་རེད། ག་ཅི་དགོས་རེད་དེ། ཨོ། འདི་ད་ཅི་བཤད། ཁ་ཤས་ཀྱིས་ཟེར་གྱི་ཡོད་རེད། ཨོ་ད་ང་ཚོ་འདི་འདྲའི་ཕྱིན་ན་དཔེ་ས་རེད་དེ། ཆོལ་ཁ་གསུམ་ཁ་བྲལ་འགྲོ་གི་རེད་ཟེར། ཆོལ་ཁ་གསུམ་ཁ་བྲལ་སེམས་ཁྲལ་ག་རེ་མ་བྱེད། ཁོང་ཚོ་ལ་ཡ་ཆོལ་ཁ་ཁ་བྲལ་གྱི་བློ་ཁོག་རྫི་ཅིག་ཡོད་མ་རེད། ངས་བརྒྱ་ཆ་100་བཤད་ཐུབ་ཀྱི་ཡོད། ཁོ་རང་ཚོ་འགོ་ཁྲིད་ཚོ་ཧ་གོ་གི་ཡོད་རེད། ཁ་བྲལ་གྱི་བློ་ཁོག་འདང་གི་མེད་པ་ཁོང་ཚོ་ལ། འདི་ཐོག་ལ་སེམས་ཁྲལ་མ་བྱེད། 80 90ནང་ལ་ཡ་ཁ་བྲལ་གྱི་ཡིན། ཕལ་ཆེར་70ཟེར་བ་ལ་ཡིན་ས་ཡོད། ཆོལ་ཁ་གསུམ་ཁ་བྲལ་གྱི་ཡིན་ལབ་ནས་ཁོ་ཚོའི་ནང་ལ་བློ་ཁོག་ཡོད་མཁན་གཅིག་གཉིས་བྱུང་བ་རེད། ཏན་ཏན་རེད། ཏན་ཏན་རེད། དེ་དུས་ཏན་ཏན་རེད། ད་ལྟ་ཡོད་མ་རེད། ཁོ་ཚོ་ལ་ཡ་ཆོལ་ཁ་གསུམ་ཁ་བྲལ་གྱི་བློ་ཁོག་ཁོ་རང་ཡོད་མ་རེད། ཚིག་ཐག་ཆོད་པོ་དོན་ངས་བཤད་ཐུབ་ཀྱི་ཡོད། ཆོལ་ཁ་གསུམ་ཁ་བྲལ་བས་ན་ཁོ་ཚོ་ག་པར་སླེབས་ཡོད་མེད་ཁོ་ཚོ་ཤེས་ཀྱི་ཡོད་རེད། དེ་བྱེད་དུས་ག་ནས་ང་རང་ཚོ་གཅིག་གིས་གཅིག་ལ་ཡ་ག་དུས་གོ་སྐབས་རག་པ་ན་རྒྱབ་སྐྱོར་བྱེད་དགོས་ཀྱི་འདུག་ད། ང་རང་ཚོ་སྤྱི་ཚོགས་ནང་ལ་སྐབས་རེ་སྐབས་རེ་དམ་འཛིང་ཐོན་ཡོང་གི་རེད། རེད། ཏན་ཏན་རེད། ཡག་པོ་ཞེ་དྲག་རེད། ཡོད་ཡོད་རེད། ཡིན་ནའི་མང་པོ་ཡོད་མ་རེད། སྐབས་རེ་སྐབས་རེ་རེས་གཉིས་སུ་ཐོན་གི་རེད། ད་རེས་གཉིས་སུ་ཐོན་གི་རེད་དེ་ཁོ་ཡག་པོ་རེད་དེ། ཁོ་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན། དཔལ་འབྱོར་ཐོག་ནས་ཡིན་ན་རེད། དཔུང་གི་ཐོག་ནས་ཡིན་ན་རེད། གང་ཅིའི་ཐོག་ནས་ཡིན་ན་རྒྱབ་སྐྱོར་བྱེད་མཁན་མེད་པ་ཡིན་ན། ཨ་ནི་ཕར་ཕྱོགས་ཕྱོགས་ནས་སྤྱང་ཀུ་རྒྱ་བཏང་འོང་དུས་ག་ནི་དམ་འཛིང་གཅིག་ག་ཚོད་དཔའ་བོ་མོ་དཔའ་བོ་ཡིན་ཟེར་ན། སྤྱང་ཀུ་རྒྱ་བཏང་དུས་ག་ནི་ལག་ཁག་མ་རེད་བ། སྤྱང་ཀུ་རྒྱ་གི་ད་དམ་འཛིང་གཅིག་ད་ལག་ཁག་གི་རེད་བ། ས་བཞག་གི་རེད་བ། འོ་དེ་འདྲ་རེད། དེ་འདྲའི་གི་གནས་སྟངས་མ་ཆགས་ཡ་དེ་གལ་ཆེན་པོ་རེད་ད། དེ་བྱེད་དུས་ག་ནི་ད་ལྟའི་གི་ཅིག་མོན་གྷོ་ལ་ཡ་གཏམ་བརྗོད་ཅིག་བྱུང་བ་རེད། ད་ད་དུང་མུ་མཐུད་ནས་ཡ་དེ་ལ་ཡ་ཆེར་བཏང་ཡ་ཁོ་རང་ཚོ་འཆར་གཞི་ཡོད་པ་འདྲ། ང་རང་ཚོ་ངོས་ནས་གྲ་སྒྲིག་བྱེད་དགོས་ཀྱི་རེད། རྩ་བ་ཉིད་ནས་འཁེལ་གྱི་ཡོད་མ་རེད་ད། བཟོད་སྒོམ་བྱས་ན་ད་ད་རེས་སང་དུས་ཚོད་ལ་ཡ་ལྐུགས་པ་རེད་ད། གླེན་པ་རེད་ད། བྱབ་ཆུང་རེད་ད། ད་ཚུར་མེད་པ་བཟོ་དུས་འགྲིག་གི་རེད། ད་ཁྱོད་རང་ཚོ་ང་ཚོ་མེད་པ་བཟོ་གི་ཡིན་ཟེར་གི་རེད། འགྲིག་གི་རེད། ང་ཚོས་ཁྱོད་ཚོ་མེད་པ་བཟོ་གི་ཡིན་ཟེར་ལབ་ནས་འོ་དེ་འདྲའི་གི་ཐག་གཅོད་དེ་དགོས་ཀྱི་རེད་ད། འདི་མེད་ན་ང་ཚོ་ཁུངས་འཁྱོལ་ལི་མ་རེད་ད། འུ་ཐུག་ན་བྱས་མ་རེད་གང་། 100 200ཟེར་རེད་ཟེར་གི་ན་བཙན་སྐྱོར་རེད། 1000 2000རྩ་མེད་བཏང་བཏང་རེད་ཟེར་བ་བྱུང་ན་བཙན་སྐྱོར་རེད་གང་། ཡ་སྟོང་ཕྲག་20 30རྩ་མེད་བཏང་བཏང་རེད་ཟེར་བ་བྱུང་ན་བཙན་སྐྱོར་རེད། བྱས་མ་རེད། མཐའ་མ་དེ་བསྡད་མཁན་ཅིག་བསྡད་ཀྱི་རེད། འགྲོ་མཁན་ཅིག་འགྲོ་རྒྱུ་རེད། ད་ག་རེད། རི་གཅིག་སྒང་ལ་ཡ་སྟག་གཉིས་བསྡད་ཐུབ་མེད་ཟེར་གི་རེད། ད་འདི་གནས་སྟངས་ཆགས་བསྡད་ཡོད་རེད། ང་ཚོའི་སྤྱི་ཚོགས་དེ། དགའ་ན་ད་ག་རེད། མ་དགའ་ན་ད་ག་རེད། མ་ཎི་བགྲང་ན་ད་ག་རེད། མཐུ་རྒྱག་ན་ད་ག་རེད། འདི་དངོས་ཡོད་གནས་ཚུལ་རེད། འདི་ཁས་ལེན་དགོས་ཀྱི་རེད། འདི་ཁས་མ་ལེན་ན་ཁས་གོམ་པ་སྤོ་ཐུབ་ཀྱི་མ་རེད་ད།